ད་ཕོ་བའི་ནད་གཞི་སོགས་འདྲ་ལ་དུས་རྒྱུན་ནས་ཅིག་སྔོན་འགོག་བྱེད་ཡ་ཐད་ལ་ཡ་ཅིག་ད་གཟབ་ནན་ཟེར་བ་མ་རེད་པས། དོ་སྣང་བྱེད་དགོས་པ་ཞིག་ག་རེ་ཡོད་ན། ཕོ་བའི་ན་ཚ་གཅིག་པོ་མ་རེད་ལ། ན་ཚ་ཡོངས་རྫོགས་ལ་མ་ན་བར་གནས་པ་ཟེར་གི་རེད་ལ། འོ་དེ་བྱེད་ཡས་དེ་དངོས་གནས་གལ་ཆེན་པོ་ཞེ་པོ་རེད་ལ། གཟིགས་མོ་ལྷན་རྒྱས། ལུས་པོ་བདེ་ན་སེམས་པ་སྐྱིད། སེམས་པ་སྐྱིད་ན་ལུས་པོ་བདེ། ལྷན་རྒྱས་ནས་སྔར་རྒྱུན་བཞིན་ཐེངས་འདིའི་ལུས་བདེ་སེམས་སྐྱིད་ལེ་ཚན་གསན་གཟིགས་གནང་རྒྱུར་དགའ་བསུ་ཞུ་གི་ཡིན། ཕོ་བའི་ནད་གཞི་ཁག་ནི་དུས་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ལ་ཆེས་རྒྱུན་མཐོང་རང་བཞིན་གྱི་ནད་གཞི་ཞིག་རེད་ལ། ཕོ་བའི་ནད་གཞི་ཁག་ནི་དུས་རྒྱུན་ང་རང་ཚོའི་འཚོ་བའི་གོམས་གཤིས་དང་ད་ག་ནང་བཞིན་ཟས་སྤྱོད་སོགས་དང་ཐད་ཀར་འབྲེལ་བ་ཡོད་པ་ཞིག་རེད། དེ་འདྲ་ཡིན་དུས་དེ་རིང་ང་ཚོས་མུ་མཐུད་བྱས་བོད་རང་སྐྱོང་ལྗོངས་མི་དམངས་སྨན་ཁང་འཇུ་བྱེད་ཁོག་ནད་ཀྱི་སྨན་པ་འབུམ་རམས་པ་སྐུ་གཞོན་རྒན་དབང་རྒྱལ་ལགས་གདན་འདྲེན་ཞུས་ནས། དུས་རྒྱུན་ང་རང་ཚོའི་འཚོ་བའི་ཁྲོད་ལ་ཕོ་བའི་ནད་གཞི་དང་འབྲེལ་བའི་ཅིག་ཟས་སྤྱོད་ཀྱི་ཐོག་ལ་ཡང་དོ་སྣང་ག་འདྲ་བྱེད་དགོས་མེད་སྐོར་བཀའ་འདྲི་ཞུ་གི་ཡིན། ད་དེ་གཅིག་བྱས། དེ་ནས་འདི་སྒོམ་སྨན་གཅིག་པོ་མ་རེད། ཚིགས་ཀྱི་སྨན་མང་པོ་ཅིག་གིས་ཕོ་བར་གནོད་ཀྱི་ཡོད་རེད། ཟུག་བྱ་ཡ་སྨན། ཁྲག་ཤེད་ཀྱི་སྨན་ཡི་ཁག་ཅིག་གིས་ཕོ་བར་གནོད་ཀྱི་ཡོད་རེད། ད་དེ་ཚོ་ཡིན་དུས་ཙ་ན་སྨན་དེ་ཚོ་གཏོང་མ་དགོས་ཡིན་ན་མ་བཏང་ན་ཡག་ཤོས་རེད་ལ། གང་བྱུང་མང་བྱུང་ལྷག་པར་དུ་ཨེམ་ཆིས་མ་སྤྲད་པའི་རང་བཞིན་གྱི་ཟུག་བྱ་ཡི་སྨན་ཉོས་པ་ན་དངོས་གནས་ཕོ་བ་ལ་ཕོག་ཐུག་ཆེན་མོ་རེད། དེ་གཅིག་བྱས། ད་ཡིན་ནའི་ཕོ་བ་ལ་གཏོང་དགོས་ངེས་ཀྱི་དེ་ན་ཚའི་རྐྱེན་གྱིས། ན་ཚ་གཞན་གྱི་རྐྱེན་གྱིས་སྨན་དེ་གཏོང་དགོས་ན་ཡང་། སྨན་པའི་བཀའ་བཞིན་ཡང་ན་སྨན་གྱི་དེ་གསལ་བཤད་ནང་བཞིན་བྱས་ནས། དེ་ཁ་ལག་སྔོན་ཟ་དགོས་ཡ་རེད། ད་ཁ་ལག་རྗེས་དགོས་ན་དུས་མཚམས་ག་ལ་ཟ་ཡ་དེ་ཡ་གལ་ཆེན་པོ་རེད་ལ། ད་མི་མང་པོ་ཅིག་གིས་དངོས་གནས་ཁ་ལག་རྗེས་ལ་ཟ་ཡའི་སྨན་དེ་ཁ་ལག་སྔོན་གྲོད་པ་སྟོང་པར་ཟས་བྱས། དེ་ནས་ན་ཚ་ཁོ་ཡ་མ་དྲག་ཕོ་བ་ན་ཚ་ཐེབས་པ་བཟོས་བྱེད་མཁན་ཧ་ཅང་མང་པོ། རེད་རེད། འདི་མང་པོ་འདུག། འོ་དེ་ནས་ད་དེ་ནས་སྨན་གཞན་དག་མ་རེད། ཕོ་བ་རང་གི་སྨན་དེ་དངོས་གནས་བྱས་ན་ད་ཁོ་ཕོ་བ་གི་ད་ནི་གོང་ལ་ཞུས་པ་རེད། ན་ཚ་ཁོ་ལ་དཔག་པའི་སྨན་ཅིག་མ་གཞི་གང་བྱུང་མང་བྱུང་ཟས་ན་ཁོས་ཕོ་བ་གི་ན་ཚ་དྲག་རྒྱུ་བྱས་ན་ན་ཚ་གསར་པ་བཟོས་ན། ད་དཔེར་ན་དེང་སང་ཨོ་ང་ཚ་ཤ་རྒྱག་ཟེར་མི་མང་པོ་ཅིག་གིས་དེ་ཟ་གི་འདུག་ལ། ང་ཚོ་གློ་སེ་ཁ་ཟེར་གི་རེད། ང་ཚོས་ཨོ་དེ་རེད་དེ་ཟེར་མཁན་ཧ་ཅང་མང་པོ་རེད། ད་དེ་དངོས་གནས་སུ་ཕོ་བ་གི་ཆུ་སྐྱོར་དེ་བཀག་ཡག་གི་སྨན་ཅིག་རེད། ད་དེ་ཟས་ཡ་དྲག་པ་ཡིན་ན། དངོས་གནས་བྱས་ན་སྨུག་པོའི་ན་ཚའི་སོང་ལ་ཁོའི་དུས་མཚམས་དང་གཞིགས་པའི་སྤྲད་གི་ཡོད་རེད། ད་ཡིན་ན་ཕོ་བ་གི་གཉན་ཁ་ཅིག་དག་ལ་དངོས་གནས་བྱས་ན་དུས་རྒྱུན་རིང་པོ་ཟས་ན་ཡོང་མ་རེད། མ་ཟད་ནི་མི་མང་པོ་ཅིག་ཕོ་བ་ལ་ཚ་ཤ་རྒྱག་པ་དང་ལམ་སང་དེ་ཟ། ཁ་ཤས་ཀྱིས་ལོ་འཁོར་སྨན་དེ་ཟས་བྱས་གཞུག་གུ་ལ་ཕོ་རོག་གི་ན་ཚར་འགྱུར་ཡས་སོང་། ཡང་ན་ད་སྨན་དེ་ནས་བྲལ་མ་ཕོད་ལ། སྨན་དེ་མ་ཟས་ན་དེ་ནི་ན་ཚ་དང་སྡོད་མི་ཐུབ་པ་བྱེད་ཡས། འོ་དེ་འདྲའི་མང་ཚོགས་ཡི་མཐོང་རྒྱུ་འདུག་ག། དེ་ཚོའི་ཐོག་ལ་དངོས་གནས་ལྷག་པར་དུ་གཟབ་གཟབ་བྱེད་དགོས་ཡས་ཅིག་རེད་ཤག། ཞུས་ཙང་རྒན་ལགས་ཀྱིས་ལེ་ཚན་གོང་མའི་ནང་གསུངས་པ་ནང་བཞིན་རེད། ཕོ་བ་ད་ན་ཚ་རིགས་མ་འདྲ་བ་མང་པོ་དེ་འདྲ་ཡོད་རེད། ཅིག་ཕོ་བ་མ་བདེ་བ་བྱུང་རྗེས་ཕོ་བ་སྨན་གང་བྱུང་མང་བྱུང་ཨེམ་ཆིའི་བཀའ་ལ་མ་ཉན་བྱས་སོ་སོས་རང་མོས་བྱས་མཆོད་པ་ཡིན་ན་ཨ་ནི་ག་གི་མེད་ཧ་གོ་མ་རེད་པ། རེད་པ། ཅིག་ཕོ་བ་ཕོག་ཐུག་ཐེབས་ཡ་རེད་མ་གཏོགས་ཨ་ནི་ཅིག་ཕ་གིར་མ་ཕན་ན་ཡང་དེ་གཞུག་དེ་ཡང་ཅིག་འགན་ཅིག་འདྲི་དུས་ཏག་ཏག་དེ་མ་རེད་པ། དེ་འདྲ་ཡིན་དུས་རྒན་ལགས་དེ་ད་ལྟ་སྨན་གྱི་ཁ་ཟ་ཡ་དེའི་ནང་ལོགས་ལ་ཁ་ཅིག་གིས་དེ་གནང་གི་འདུག་བ། ཕོ་བ་ཅིག་བདེ་པོ་མེད་ཟེར་ན་ཨ་ནི་ཕོ་བ་ཅིག་ཚུར་དེ་བྱེད་ཡ་གི་སྨན་ཅིག་སྤྲད་ཡོང་གི་འདུག་བ། དེ་ཚོས་ཨ་ནི་ཁོ་ཚུར་ཕན་ཐོགས་རེད་པས་ལེ། ཕོ་བ་མ་འདང་ད་དེ་ཚོ། ཅིག་སྨན་མང་པོ་ཅིག་གིས་ད་ཕོ་བ་གནོད་ཀྱི་ཡོད་མ་རེད་པས། འདི་ནང་ཕོ་སྨན་རེ་སྤྲད་ཡོང་འདུག་བ་མཉམ་དུ། ད་དེ་ཁ་ཅིག་ཨེམ་ཆིས་སྤྲད་ཀྱི་རེད་ལ། ད་སྨན་དེ་ཕོ་བ་གནོད་ཀྱི་རེད། དེ་སྲུང་སྐྱོབ་བྱེད་ཡག་ཚོད་དེ་སྔོན་འགོག་བྱེད་ཡག་ཡིན་ཟེར་སྨན་ཅིག་ཁ་ཅིག་སྤྲད་ཀྱི་ཡོད་རེད། ད་དེ་ཡ་འོས་འཚམ་ཅིག་རེད་ལ། གང་ཟེར་ན་མིའི་གཟུགས་པོའི་ནང་ལ་སྨན་ཟ་དེ་དངོས་གནས་བྱས་ན་ཟ་མ་དགོས་ན་ཡག་ཤོས་རེད། ཟས་མིན་ན་ཚང་མ་ང་ཚོ་སྨན་ཟས་པ་ཆ་ཚང་ང་ཚོའི་མཆིན་པས་ཁོ་དེ་འགྱུར་བ་བྱེད་ཀྱི་རེད། མཆིན་པའི་ཁོག་པ་དེ་བརྗེ་འགྲོ་གི་ཡོད་རེད། ད་ཡིན་ནའི་དེ་འོས་འཚམ་གྱི་ད་ཕོ་བ་ལ་ཕོག་ཐུག་ཡོད་པའི་སྨན་ཅིག་ངོས་ནས་འོས་འཚམ་ཟས་ན་ཕལ་ཆེར་ཏོག་ཙམ་ཕན་འགྲོ་གི་རེད། ད་ཡིན་ནའི་ཟ་མ་དགོས་ན་ཡག་ཤོས་རེད། དུས་ཐོག་ཏུ་ཁ་ལག་གི་སྔོན་ལ་སྨན་གང་བྱུང་མང་བྱུང་མི་ཟ་བ། དེ་གས་གཟབ་གཟབ་བྱེད་ཡས་དེ་དངོས་གནས་བྱས་ན་གལ་ཆེན་པོ་རེད་བསམ་སོང་། ཁ་སོ་ར་ཁ་ལག་ཟས་མ་ཟས་སྔོན་གྱི་ཅིག་སྨན་མཆོད་སྟངས་དེ་དོ་སྣང་གནང་ཡ་དེ་གཅིག་བྱས། ཅིག་སྨན་གང་བྱུང་མང་བྱུང་སོ་སོས་རང་མོས་བྱས་མཆོད་ཡ་དེ་དོ་སྣང་གནང་ཡ་དེ་གཅིག་བྱས་རེད་པ། དེ་ནས་ཕོ་བ་རང་གི་སྨན་གང་བྱུང་མང་བྱུང་མཆོད་ཡ་དེ་དོ་སྣང་གནང་ཡ་དེ་རེད་པ། དེ་གལ་ཆེན་པོ་རེད་པ། ད་དེ་ནས་དེ་ཞིག་འདུག་གི་ན། དེང་སང་ང་ཚོའི་འཚོ་བའི་ནང་ལ་དེ་ག་རེ་ཟེར་ད་ཞོགས་ཀས་ཅིག་པགས་སུ་རུ་འདྲ་ཟས། ཇ་མདོག་སུ་རུ་འདྲ་ད་རྩམ་པ་བཏང་པ་ཡིན་ན་ཅིག་ཕོ་བ་ལ་ཕན་གྱི་རེད་གསུང་མཁན་དེ་འདྲ་འདུག་བ། ད་ཅིག་རྩམ་པ་དང་ཅིག་རྩམ་པའི་ནུས་པ་དང་ཅིག་ང་རང་ཚོའི་ཕོ་བ་གི་ནད་གཞི་བར་ལ་འབྲེལ་བ་དེ་ག་འདྲ་ཡིན་ན། དངོས་གནས་བྱས་ན་རྩམ་པ་ཟེར་དེ་དངོས་གནས་བྱས་ན་ང་ཚོའི་རང་ཡུལ་དུ་ཐོན་པའི་ཟས་རིགས་ཧ་ཅང་གི་ཡག་པོ་རེད་ལ། འོ་རེད་པ་ལ། ཀྲུང་ལུགས་སྨན་པའི་ནང་ལ་དེ་འདྲ་ཟེར་གྱི་འདུག་一方水土养一方人 ཟེར་དུས་ཙ་ན་ཁོ་རྒྱུ་མཚན་ཡོད་པ་རེད། ང་ཚོ་ལ་འབྲུ་རིགས་དེ་གས་དེ་ས་གཞི་གོ་ལའི་སྟེང་གི་ས་ཆ་མཐོ་པོ་དེ་འདྲ་ཅིག་སྐྱེས་དུས་ཁོ་རྒྱུ་མཚན་ཡོད་ན་དེ་འདྲ། འབྲས་བུ་ལ་自然选择ཟེར་གི་ད་ཁོ་གདམ་ག་འདྲ་ཞིག་བྱས་ནས་དེ་རུ་སྐྱེས་དུས་ཙ་ན་ཁོ་ལ་གཅིག་ནས་བཅུད་ཚང་བ། གཉིས་ནས་ཁོའི་ས་བཅུད་ཡོད་ཤོས་ཅིག་ཡོད་རེད་པ། འོ་རེད། མཐུན་པ་ཅིག་ཡིན་པ། གཉིས་ནས་ཁོས་ང་ཚོའི་ཕོ་བ་གཅིག་པོ་མིན་པའི་གཟུགས་པོ་ཡོངས་རྫོགས་འཚོ་བཅུད་དེ་ཡག་པོ་ཅིག་སྤྲོད་ཀྱི་ཡོད་རེད། བྱེད་དུས་ཙ་ན་དེ་དངོས་གནས་ཟས་ཧ་ཅང་གི་ཡག་པོ་ཅིག་རེད། ད་དེ་མི་རབས་ནས་མི་རབས་བར་ཟས་ནས་ཡོང་རྒྱུ་རེད། དེ་ཧ་ཅང་གི་ཡག་པོ་རེད། དེ་ནས་ཕོ་བ་ངོས་ནས་བཤད་ན་དེ་ཕོ་བ་གི་ སྐྱི་པགས་གསོ་ཡག་སོགས། ཨོ་སྐྱི་པགས་སྲུང་སྐྱོབ་བྱེད་ཡས། ཡང་ན་ཕོ་བ་གི་ནང་གི་ཆུ་རྒྱུན་དེ་སྙོམས་སྒྲིག་བྱེད་ཡས། འོ་རེད་པ་ལ། ཨོ་དེ་འདྲའི་ཐོག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད། ཁ་ཅིག་འོ་ཆུ་རྒྱུན་ནང་རེད་ཟེར་ན་ཨ་ཅིག་གི་རྩམ་པ། རྩམ་པ་ཟས་པ་ནི་ཨོ་དེ་ནས་དྲག་ཟེར་མཁན་འདུག་པ། ད་ཁོ་ཕོ་བ་གི་ནང་གི་ཆུ་རྒྱུན་དེ་མང་དྲགས་རྒྱུ་དེ། རྩམ་པ་ཟས་ཡ་བྱས་ཁོ་སྙོམས་སྒྲིག་བྱེད་ཀྱི་ཡོད་རེད། ཨོ་རེད་པ་རེད་པ། སྙོམས་སྒྲིག་བྱེད་ཚུལ་ན་དེ་ཆུ་རྒྱུན་གྱི་ཕོ་བ་གི་རྩིབ་པ་ཡིན་ན་སྐྱེས་པ་ལ་ཕོག་ཐུག་བྱས་ཏེ་ཆུང་རུ་ཕྱིན་བྱས་ཧེན་ཁོ་ཕན་འགྲོ་གི་ཡོད་རེད། ཨོ་རེད་པ་རེད་པ། བྱས་དེ་ནས་གཅིག་ནས་བཅུད་རེད། གཉིས་ནས་དེ་ནས་ཁོའི་རྩིབ་པ་སྲུང་སྐྱོབ་བྱེད་ཡས་དང་དེ་ནས་ནུས་པ་ཉམས་འགྲོ། ལྷག་པར་དུ་ང་ཚོའི་རྩམ་པ་དེ་ང་ཚོའི་དེང་སང་ཟེར་ན་ཚུར་ལེན་ཟེར་གི་རེད་ལ། དེ་ཨོ་རེད་པ་རེད་པ། བྱས་ནས་ཕོ་བ་གཅིག་པོ་མ་རེད། རྒྱུ་མ་ལ་ཧ་ཅང་ཕན་པོ་ཡོད་རེད། ད་མི་མང་པོ་ཅིག་གིས་དེང་སང་རྩམ་ལྟོ་ཟ་ཡས་དེ་བཅུད་ཆེན་མོའི་ཟས་གྲས་བྱས། དེ་ནས་གྲུབ་པའི་ཕོ་བ་དང་རྒྱུ་མ་གི་འགུལ་སྐྱོད་ཀྱི་སྒོ་དྲགས་པའི་རྐྱེན་གྱིས་དེ་ནི་བཙོག་པ་དུས་ཐོག་ཏུ་མི་འབབ་པ་སོགས་དེ་འདྲ་བྱེད་ཡ་ཧ་ཅང་མང་པོ་འདུག། དེ་འདྲ་ལ་ཡ་ང་ཚོའི་རྩམ་པ་དེ་ཟས་པ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། བྱས་ད་དེ་རྩམ་པའི་ནུས་པ་དེ་ཧ་ཅང་གི་ཆེན་པོ་རེད། ཆུ་ཚ་ད་ག་ན་གནོད་གི་མ་རེད་པ་ཅི། གནོད་གི་མ་རེད། ངོ་རེད་ལ། ད་རྩམ་པ་ཟས་བྱས་གནོད་ཟེར་དངོས་གནས་བྱས་ན་ཉུང་ཉུང་རེད་རེད། ད་ཡིན་ནའི་ཁོ་ལ་མང་ཉུང་གི་ཚད་གཞི་ཅིག་ཡོད་རེད། རེད་རེད་རེད་རེད། དེ་རྩམ་པ་ལ་རིགས་མི་འདྲ་ཡོད་རེད། རེད་ཁོའི་བཟོ་སྟངས་ཀྱི་མི་འདྲ་གི་དེ་འདྲ། ཕན་དང་མེད་པའི་ནུས་པ་མི་འདྲ་ཡོང་རེད། ད་ཡང་རྩམ་པ་ངོས་ནས་བཤད་ན་དངོས་གནས་ཕོ་བ་གི་ངོས་ནས་བཤད་ན་ཧ་ཅང་གི་ཕན་ཐོགས་ཆེན་པོ་རེད། ཞུས་ཙང་ཞུས་ཙང་ད་ཅིག་ཞོགས་དར་ཅིག་བོད་དུ་ད་ཅིག་ཕི་གེ་གཞན་དག་འདྲས་ཅིག་སི་པན་སུ་ཆུ་གི་ཤུབ་ལས་ཡང་མཚམས་རེ་ཞོགས་ཀས་ཡང་པགས་སུ་རེད་ཆོས་ལ་ནས་ཡག་པོ་རེད་པ། དངོས་གནས་ཡག་པོ་རེད་པ་ལ་ཕོ་བ་ལ། ཞུས་ཙང་ཡིན་ལ་ད་དེ་ཅིག་བཟའ་བཏུང་གི་ཐོག་ནས་བྱས་ད་སྤྱོད་ལམ་གྱི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཅིག་སྤྱོད་ལམ་གྱི་ཐོག་ནས་ཅིག་ཡིད་གཟབ་བྱེད་དགོས་པ་ཞིག་ག་རེ་ཡིན་ན་ཕོ་ལ། ད་སྤྱོད་ལམ་འདི་ཅིག་ལུས་ཀྱི་སྤྱོད་ལམ་དང་ད་ཅིག་ཡིད་ཀྱི་སྤྱོད་ལམ་ཟེར་མ་རེད་པས། ཨོ་རེད་རེད་ལ། ད་དེ་དངོས་གནས་གལ་ཆེ་པོ་ཞིག་རེད། དེ་སྔོན་ལ་ཅིག་ཞུ་མྱོང་ཡོད། ང་ཚོའི་མང་ཚོགས་ཀྱི་བདེ་ཐང་གི་གནས་ཚུལ་དེ་དངོས་གནས་བྱས་ན་མང་པོ་ཅིག་ལ་ཐུག་ཡོད་རེད། ད་ཨོ་རེད་པ་ལ། ཡིན་ནའི་མང་པོ་ཅིག་གི་ངོས་ནས་རང་བྱུང་གི་ཁོར་ཡུག་ཡིན་ནའི་མིའི་གཟུགས་པོའི་ཁམས་ཡིན་ནའི་ཡིན་རེད། སྤྱོད་ལམ་ཡིན་ནའི་ཡིན་རེད། ཡང་ན་སྨན་བཅོས་ཀྱི་ཆ་རྐྱེན་ཡིན་ནའི་མང་པོ་ཅིག་ཐུག་དུས་ཙ་ན་དེའི་ནང་ནས་འཛམ་གླིང་འཕྲོད་བསྟེན་རྩ་འཛུགས་ཀྱི་ལོ་རབས་90་པའི་སྨད་ནས་མིའི་བདེ་ཐང་གི་གནས་ཚུལ་དེ་60%་མི་སྒེར་གྱི་སྤྱོད་ལམ་ལ་ཐུག་ཡོད་བཤད་ཡོད་རེད། ད་དེ་སྤྱོད་ལམ་དེ་གཟུགས་པོ་ཡོངས་སྔོན་ལ་བཤད་པ་རེད། ད་ང་ཚོས་ཨ་མདའ་ཞུས་པའི་ཕོ་བ་ན་ཚའི་སྐོར་ལ་སྤྱོད་ལམ་དེ་ཧ་ཅང་གི་འབྲེལ་བ་ཚ་པོ་ཡོད་རེད། དེ་ནི་ཡིད་ཀྱི་སྤྱོད་ལམ་ཡིན་ནའི་གི་ནམ་རྒྱུན་གྱི་བྱེད་སྟངས་བྱེད་ལུགས་ཀྱི་སྤྱོད་ལམ་དེ་དང་ཧ་ཅང་འབྲེལ་བ། ད་དེ་ཐོག་ལ་སྤྱོད་ལམ་ཐོག་ལ་དང་ཐོག་ཟ་སྟངས་དེ་ལུགས་མཐུན་ཡིན་པ་རེད་ལ། དེ་གཅིག་དགོས་པ། གཉིས་ནས་ཨ་འདས་དེ་གི་ཟ་སྟངས་ཀྱི་དེ་ཚན་རིག་དང་མཐུན་པ་བྱས། འོ་དེ་གཅིག་བྱས། གཉིས་ནས་དེ་ནི་ང་ཚོས་ནམ་རྒྱུན་གྱི་འཕྲོད་བསྟེན་ཟེར་བ་འཕྲོད་བསྟེན་ཟེར་གི་རེད། ད་གཙང་སྦྲ་བྱེད་ཡས་དེ་ཁོ་ལ་ཡི་འབྲེལ་བ་ཧ་ཅང་ཆེན་མོ་ཡོད་རེད། དེ་གཅིག་བྱས། དེ་ནས་གཉིས་ནས་ང་ཚོའི་འགུལ་སྐྱོད་བྱེད་དུས་ཡང་འབྲེལ་བ་མེད་སེམས་དང་ང་ཚོའི་སྤྱོད་ལམ་ཐོག་ད་མི་མང་པོ་ཅིག་ཕོ་བ་ན་ཚ་གཏོང་སྲིད་ནམ་སང་རང་སེམས་ཁོ་རང་མུག་བྱས་ཏེ་དུས་ཐོག་སྨན་བཅོས་དེ་འདྲ་བྱས་ནས་ཕོ་བ་ལ་ཡག་པོ་ཡོད་མ་རེད། བྱས་པ་ད་སེམས་ཁམས་དང་ང་ཚོའི་ཕོ་བ་གི་འབྲེལ་བ་ཆེན་པོ་ཡིན་དུས་ཙང་ང་ཚོའི་སྤྱོད་ལམ་ཐོག་ལ་གཟབ་གཟབ་བྱེད་དགོས་ཅིག་རེད། ཁ་ཅིག་ཀྱང་ལ་རླུང་ཞེ་པོ་ཅིག་ལངས་ཡང་ཁོང་ཁྲོ་ཞེ་པོ་ཅིག་ཟ་ན་ཨ་ནི་ཅིག་ཕོ་བ་ན་གི་ཟེར་གི་འདུག་བ། རེད་རེད་རེད། འབྲེལ་བ་ཡོད་རེད་པས་ཀྱང་ལ། དེ་ནི་ཐད་ཀར་འབྲེལ་བ་ཡོད་རེད། ང་ཚོས་མི་མང་པོ་ཅིག་གི་ཕོ་བ་གི་ན་ཚ་དེ་མིའི་གཤིས་ཀ་དང་འབྲེལ་བ་འདུག་ཟེར་གི་ཡོད་རེད། ད་མི་གཤིས་ཀ་འབྲེལ་བ་ཡོད་པ་དེ་ག་འདྲ་ཟེར་ན་མི་སེམས་འཚབ་འཚུབ་ཆེ་ཡང་ལས་ཀ་བྱེད་དུས་དངངས་སྐྲག་ཚ་པོའི་མི་རིགས་དེ་ལ་ཕོ་བ་ན་ཚ་ཕོག་ཡས་མང་འདུག་ཟེར་ཚན་རིག་པས་ཞིབ་འཇུག་ཐུབ་ཡོད་རེད། རྒྱུ་མཚན་གང་ཟེར་ན། ང་ཚོས་ཕོ་བ་གི་དེ་སེམས་ཁམས་འདི་དངངས་སྐྲག་ག་ཚོད་ཚ་ཡོད་པ། ཡང་ན་བྲེལ་བ་ག་ཚོད་ཚ་ཡོད་ན་ཕོ་བ་ནང་ཆུ་སྐྱོར་དེ་ཐོན་ཡས་ཟགས་ཐོན་བྱེད་ཡས་དེ་མང་ཡོད་དུས་ཙང་དེ་ནི་ཟགས་ཐོན་བྱེད་ཡས་ཀྱི་ཆུ་སྐྱོར་དེ་མང་དྲགས་བྱས་དེ་ནི་ཕོ་བ་གི་སྐྱི་པགས་ལ་ཕོག་ཐུག་གཏོང་ཡས་དེ་ཤུགས་ཆེ་ཡ་ཡོད་པ་རེད། ད་དངངས་སྐྲག་ག་ཚོད་མང་བྱས་ན་ཡང་ཁོ་ཆུ་སྐྱོར་འདི་ཟགས་ཐོན་བྱེད་ཡས་མང་ཡིན་པ། དེ་ནི་དེ་གཅིག་པོ་ང་རང་དབང་པོ་ཡོངས་རྫོགས་ཕོ་བ་གི་ཆུ་སྐྱོར་ཡིན། ཕོ་བ་གི་འགུལ་སྐྱོད་གཏོང་ཡས་ཆ་ཚང་ང་ཚོའི་རྩ་དང་འབྲེལ་བ་ཡོད་པ་རེད་ལ། རྩའི་ནུས་པ་དང་འབྲེལ་བ་ཡོད་དུས་ཙང་ན་དངངས་སྐྲག་ཆེན་པོ་བྱུང་དུས་ན་རྩའི་ནུས་པ་དེ་གྱིས་འཁྲུག་བྱས། དེ་ནི་ཕོ་བ་གི་འགུལ་སྐྱོད་རྒྱག་ཡས་ལ་འགྱུར་བ་འགྲོ་ཡས་སོགས་འཇུ་བྱེད་ཀྱི་ཟས་འཇུ་བ་ཆོའི་ནུས་པ་ལ་དེ་ནི་འཁྲུག་བྱས། དེ་ནི་ཕོ་བ་ན་ཚ་གཏོང་ཡས་བྱ་བ་དང་ང་ཚོའི་སེམས་ཁམས་འདི་ཧ་ཅང་གི་ཕོ་བ་དང་འབྲེལ་བ་ཆེན་པོ་རེད་ལ། ཞུས་ཙང་ད་ག་འདྲ་ཚ་གི་ཚི་གི་ད་ཅིག་གི་རླུང་ནག་པོ་འདྲ་བྱས་ན་ཕོ་བ་ལུས་པོ་རེད་པ། རེད་རེད། རེད་པ་ལ། རེད་རེད། ད་རྡོག་རྡོག་གསུངས་མིན་ན་ཅིག་ཕོ་བ་ནད་གཞི་ཟེར་མཁན་དེ་ད་ཅིག་ཟས་སྤྱོད་གཉིས་ཀྱི་ཐོག་ནས་གསུངས་པ་ཡིན་ན་རྒན་ལགས་གསུངས་པ་རེད། ཟས་ཀྱི་ངོས་ནས་ཆ་བཞག་ན་ད་བཟའ་བཏུང་ངོས་ནས་ཆ་བཞག་པ་ཡིན་ན་ཁ་ཚ་སྐྱུར་མོ་ད་ཅིག་རུལ་བསྡད་པ་ད་རེད་པ། རེད་རེད། དེ་ཚོའི་རིགས་བྱས། ད་ཅིག་བཏུང་བྱའི་ངོས་ནས་ཆ་བཞག་པ་ཡིན་ན་ཅིག་ཆང་རག་གི་རིགས་ད་ཅིག་ད་ཅིག་བཏུང་བྱ་མངར་མོའི་བཟོ་འདྲ་རེད་པ། ཁ་ཐུག་ཅིག་གི་གནོད་ཉེན་དང་དེ་ཚོའི་རིགས་བྱས། ད་དེ་ནས་སྤྱོད་ལམ་ངོས་ནས་ཆ་བཞག་པ་ཡིན་ན་ཅིག་ཁ་ལག་ཟ་སྟངས་ཀྱི་ངོས་ནས་ཅིག་གྲོད་ཁོག་སྟོང་པ་ཅིག་དུས་ཐོག་མ་བཅོས་པ་བྱས་རེད་པ། ཡང་ཐོག་མ་སྙོམས་པ་བཟོ་འདྲ་བྱས། ཡང་ཅིག་འཕྲོད་བསྟེན་བཟོ་འདྲ་བྱས། ལྷག་པར་དུ་རྒན་ལགས་གསུང་ཡག་གི་ད་འདི་ཅིག་སྨན་གང་བྱུང་མང་བྱུང་མཆོད་ཡག་དེ་རེད་པ། རེད་རེད། ལྷག་པར་དུ་ཅིག་སྨན་གང་བྱུང་མང་བྱུང་དེ་ནད་གཞི་གཞན་དག་གི་སྨན་གང་བྱུང་མང་བྱུང་མཆོད་ཡག་དེ་དང་ཕོ་བ་རང་གི་སྨན་ཡང་ཅིག་རང་མོས་ཀྱིས་མཆོད་ཡག་དེ་དེ་ཡིད་གཟབ་ཅིག་གསུངས་པ་རེད་པ། རེད་ཟེར་རྒན་ལགས་ཐུགས་རྗེ་གནང་། རེད་ཟེར་ཐུགས་རྗེ། གཟིགས་མོ་ལྷན་རྒྱས། དུས་ཚོད་ཀྱི་རྐྱེན་པས་དེ་རིང་ང་ཚོའི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། ང་ཚོའི་ལེ་ཚན་གྱི་དམིགས་ཡུལ་ཆེ་ཤོས་ནི་ལྷན་རྒྱས་ཚོར་བདེ་ཐང་གི་རྒྱུན་ཤེས་གང་མང་བརྒྱུད་སྤྲོད་བྱས་ནས་ལྷན་རྒྱས་ཉིན་ལྟར་བཞིན་ལུས་བདེ་སེམས་སྐྱིད་ཡོང་བ་བྱེད་ཀྱི་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས། ཁྲག་ཤེད་མཐོ་བའི་ནད་ཟེར་མཁན་དེ་ང་རང་ཚོའི་དུས་རྒྱུན་འཚོ་བའི་ཁྲོད་ལ་ད་ཅིག་ཧ་ཅང་གི་ད་རྒྱུན་མཐོང་རང་བཞིན་ཅིག་རེད་འདུག་ག། ད་དེ་ང་རང་ཚོའི་ཅིག་ག་ཚོད་རེད། ཁོར་ཡུག་དང་འབྲེལ་བ་ཡོད་རེད། རེད་པ། དེ་ནས་ཅིག་ང་རང་ཚོའི་ཅིག་ཟས་སྤྱོད་དང་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་སྔོན་ལ་ཡ་ཁྲག་ཤེད་མཐོ་བའི་ནད་ཟེར་མཁན་དེ།